ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེབས་ཏེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་323་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་323་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ཡང་དེ་ལྟ་ང་ཚོ་ད་ལྟ་རྒྱ་ནག་དང་ཨ་ནི་ཡང་དེ་རེད་ཐའེ་ཝན་གྱི་དེ་རེད་གང་ལྟར་དཀའ་ངལ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་དེ་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཐའེ་ཝན་གྱི་སྲིད་འཛིན་དེ་ལྟ་ཚའེ་དབྱིང་ཝེན་དེ་ད་ལྟ་ང་ཚོ་ཕི་ཨ་རི་འདྲ་བོ་དང་ད་ལྟ་གང་ལྟར་ལྷོ་ཨ་མེ་རི་ཀ་ད་ལྟ་ཅིག་འགྲོ་ཡི་འདུག་ཨ་ནི་དེ་འགྲོ་བའི་དེ་གང་ལྟར་ད་མཉམ་དུ་གལ་སྲིད་ད་ལྟ་དེ་ཐའེ་ཝན་གྱི་སྲིད་འཛིན་ངོས་ནས་དེ་རེད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཅིག་ཐུག་ཡ་འདྲ་བོ་དེ་འདྲ་ཅིག་བྱས་པ་ན་ཨ་ནི་རྒྱ་ནག་གི་ངོས་ནས་ཞེ་བོ་ཞིག་གང་ལྟར་ཡ་ལན་སོར་སློག་གི་ལབ་མཁན་དེ་འདྲའི་གང་ལྟར་ད་ཉེན་བརྡ་སོར་མདང་དགོང་དུ་བཏང་སོང་ང་། ཧོ་དེ་བཏང་ང་ནང་ལྟར་གྱི་ཨ་ནི་དེ་ད་མདང་དགོང་དུ་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་ཉེན་བརྡ་བཏང་ང་ནང་ལྟར་གྱི་ཅིག་བྱེད་ཡ་གི་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ཡང་ད་ལྟ་རྒྱ་ནག་གི་ངོས་ནས་འཆར་གཞི་ག་རེ་ཞིག་བཏིང་གི་འདུག་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེར་འབྲེལ་བ་ཡོད་གནས་ཚུལ་འདྲ་བོ་ཏོག་ཙམ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ག་པར་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ས་ཁུལ་བག་མུ་གི་ནང་ད་དེ་རིང་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་བག་མུ་གི་ནང་ལ་དེ་འདྲ་གི་ད་གང་ལྟར་འཛིང་དེ་ཉིད་དེ་རིང་ར་ཤི་ཡ་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་ཡོད་བ། ཨ་ནི་ད་ལྟ་ཝེག་ནེར་འགོ་ཁྲིད་དེ་ད་དང་པོ་དང་སྐད་ཆ་གལ་ཆེ་བོ་ག་རེ་ལབ་ཡིན་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ས་ཁུལ་བག་མུ་ནང་ལ་འཛིང་དེ་ཉིད་གང་ལྟར་ཡུཀ་རེན་གྱི་དམག་མི་དེ་ཚོ་ཏོག་ཙམ་གང་ལྟར་ཞེད་སྣང་ཚ་བོ་འདུག་ཟེར་བ། ཨ་ནི་ཞེད་སྣང་ཚ་བོ་ཡོད་པ་ཙམ་མ་ཟད་ཨ་ནི་ཁོང་ཚོ་གི་ངོས་ནས་དེ་ནི་གང་ལྟར་ཕར་ཕྱིར་འཐེན་སུ་ར་བྱེད་རྩ་བ་ནས་དེ་རིགས་ཀྱི་གང་ལྟར་འཆར་གཞི་ཞིག་བཏིང་གི་མི་འདུག་ཟེར་བ། ཨ་ནི་ཕྱིར་འཐེན་ཡིན་ནའང་རེད་ཡང་མིན་ན་གང་ལྟར་བྲོས་འགྲོ་ཡ་འགྲོ་དེ་རིགས་ཀྱི་འཆར་གཞི་ཞིག་རྩ་བ་ནས་བཏིང་གི་མི་འདུག་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་པའི་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཕིའི་ནང་ལ་ཏོག་ཙམ་གང་ལྟར་འཛིང་ཡས་དེ་ཤུགས་ཆེ་རུ་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཏོག་ཙམ་འཆར་གཞི་ཞེད་སྣང་ཚ་བོ་ཞིག་བཏིང་གི་འདུག་དེ་འདྲའི་གང་ལྟར་ད་ཕིའི་ཁོ་ཡི་སྐད་ཆ་བཟོ་འདྲ་ཞིག་བཤད་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་གང་ལྟར་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ཞེ་པོ་ཞིག་གང་ལྟར་ཕིའི་སྲུང་སྐྱོབ་བྱས་ཡིན་ནའང་རེད། ཡང་མིན་ན་ཞེ་པོ་ཞིག་གང་ལྟར་ར་ཤི་ཡའི་དམག་མཉམ་དུ་ཅིག་གང་ལྟར་ཤུགས་ཆེ་བོ་འཛིང་གི་ཡོད་ད་ནི་གསལ་བོ་གསལ་རྐྱང་ཅིག་རེད་ཤག་རེད་བ། ད་དེ་འཛིང་གི་ཡོད་དེ་དེ་རིང་གང་ལྟར་ཁ་ལོ་ང་ཚོ་ཡི་ད་སོ་ཡང་ད་དེ་འདྲ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་སོང་བ་རེད་བ། ཨ་ནི་ག་རེ་ལབ་ན་ཨ་ནི་གང་ལྟར་ས་ཁུལ་བག་མུ་ལ་ནི་ང་ཚོ་རྩ་བ་ཉིད་འདི་བློས་གཏོང་བྱེད་ཀྱི་མ་རེད་ཟེར་བ། ཨ་ནི་འདི་བློས་གཏོང་བྱས་པ་ན་ཨ་ནི་པུ་ཏིན་གྱི་ངོས་ནས་གང་ལྟར་འདི་གི་རྒྱལ་ཁ་བཟོ་འདྲ་དེ་གང་ལྟར་ཁ་ལ་ཁུར་རྗེས་ཨ་ནི་ཡུཀ་རེན་ལ་ཚུར་ཆ་རྐྱེན་ཞེད་སྣང་ཚ་བོ་བསྟན་ཡིན་ནའང་རེད། ཡང་མིན་ན་ཚུར་ཡུཀ་རེན་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ལབ་ནས་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་འདྲ་ཛེ་ལན་སི་ཀི་ངོས་ནས་རྒྱག་གི་འདུག་བ། འོ་དེ་རྒྱག་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཕིའི་ནང་ལ་འཛིང་འདི་ཉིད་ཀྱི་དམག་མི་ཡིན་ན་ད་དཔེ་ཞེད་སྣང་ཚ་བོ་ཞིག་འདུག་ལབ་ནས་དེ་འདྲའི་གང་ལྟར་ད་སྐད་འགྲོ་ར་ཞིག་ཤོར་ཡ་ཞིག་ད་ལྟ་མདང་དགོང་དུ་དེ་ད་ཝེག་ནེར་ཚོགས་པ་དེ་གི་དམག་མི་དེ་ལབ་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་ད་དེ་ཝེག་ནེར་ཚོགས་པའི་ད་ལྟ་འགོ་ཁྲིད་དེ་ད་རུང་དེ་མཉམ་དུ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ལབ། ད་དེ་གི་ཤུགས་ལ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཡུཀ་རེན་དམག་མི་ཞེ་པོ་ཞིག་གྲོངས་འགྲོ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕིའི་ནང་ལ་གང་ལྟར་ད་མཚོན་ཆ་དང་གཏོར་སྐྱོན་ཐེབས་ནས་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ལབ་བ། ད་དེ་འདྲའི་དཀའ་ངལ་དང་གང་ལྟར་དེ་འདྲའི་གང་ལྟར་དམག་མི་མང་པོ་ག་ཚོད་གང་ལྟར་ཉི་མ་ཉི་མ་ལ་ཤི་འགྲོ་གི་ཡིན་ན་གང་ལྟར་ཁོང་ཚོ་གི་ད་དེ་སྲུང་སྐྱོབ་བྱེད་ལ་དཔེ་ད་ང་ཚོ་ཆོད་སེམས་དང་བརྟན་པོ་ཞེ་པོ་ཞིག་འདུག་ལབ་བ། འོ་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་གྲ་སྒྲིག་བཟོ་འདྲ་བྱེད་དགོས་འདུག་ལབ་ནས་དེ་རིང་གང་ལྟར་ད་སྐད་ཆ་བཟོ་འདྲ་ཞིག་ད་མདང་དགོང་དུ་ཝེག་ནེར་ཚོགས་པའི་འགོ་ཁྲིད་དེ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་སྤྱིར་བཏང་དེ་ལྟར་ང་ཚོ་ག་ཟེར་ན་འདི་ར་ཤི་ཡའི་ངོས་ནས་དེར་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་དང་ད་ལྟ་ང་ཚོ་བག་མུ་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ད་ཆེ་ཤོས་གཉིས་པ་ད་ལྟ་ཧར་ཀིབ་ཡོད་བ། ཨ་ནི་ཧར་ཀིབ་ཀྱི་ནང་ལ་ཡང་མདང་དགོང་དང་སྒོ་ནས་ཁོ་ཚོ་གི་དེར་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ཧར་ཀིབ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་དེར་ད་ཡུཀ་རེན་གྱི་གྲོང་ཁྱེར་ལ་ཡང་དེར་ས་ཁུལ་དེ་ད་ཁེར་སོན་ཡོད་བ། འོ་དེ་ཚོ་གི་ནང་ལ་ཡང་ག་ལ་གང་འཚམ་ད་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་གི་ནང་ལོགས་ཡང་དེ་རིང་ང་ཚོ་ཡུཀ་རེན་གྱི་མི་མང་དཀྱུས་མ་འདྲ་བོ་ཡིན་ན་རེད། ཡང་མིན་ན་མི་མང་ཉེ་བ་མེད་ས་ཡང་ད་ག་ལ་གང་འཚམ་གྲོངས་འགྲོ་ཡི་གང་ལྟར་དེ་འདྲའི་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕེབས་དེ་ད་དམག་ས་རང་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་ས་གི་ནང་ལ་ཨ་ནི་ད་འགྱུར་བ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་སྤྱིར་བཏང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད། ད་དཔེར་ན་ཆ་བཞག་ན་ཕན་ཚུན་གཉིས་བར་ལ་དེ་འདྲའི་མཚོན་ཆ་གཏོར་ཡ་བཟོ་བ་ཡིན་ན་རེད། ཡང་མིན་ན་ཕན་ཚུན་གཉིས་བར་ལ་དུས་སྐབས་ལ་དེ་འདྲའི་ད་གང་ལྟར་དམག་མི་ག་ཚོད་ག་རེ་བསད་ཀྱི་ཡིན་མིན་སྐོར་ལ་ད་ལྟ་གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་ག་རེ་བྱས་ཡོད་ན། ཨ་ནི་ཁོང་ཚོ་གི་ངོས་ནས་ད་དེ་འདྲའི་ང་ཚོ་ད་ལས་ད་ལྟ་ཨ་རི་གི་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རིགས་ཀྱི་མཚོན་ཆ། ཨ་རི་གི་མཚོན་ཆ་གལ་ཆེ་བ་དེ་འདྲ་ཧའི་མར་ལབ་མཁན་རེད་བ། འོ་དེ་འདྲ་གསུམ་ཙམ་དེར་གཏོར་ཡིན་མདོག་མདོག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གི་ད་ཡུཀ་རེན་གྱི་མཚོན་ཆ་ག་ལ་གང་འཚམ་ཅིག་གཏོར་ཡོད་པའི་སྐད་ཆ་ཅིག་བཤད་བསྡད་ཡོད་རེད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་དེ་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་གང་ལྟར་དེ་འདྲ་བོ་དེ་འདྲའི་གང་ལྟར་ད་སྐད་ཆ་ཟེར་བ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ད་གང་ལྟར་ཞེ་དྲག་ཞེ་དྲག་བས་དེ་གསལ་བོ་ཞེ་པོ་ཅིག་གང་ལྟར་རེ་ཏྲེས་གལ་ཆེ་ཐུབ་ཡས་ཟིན་འདུག་རེད་བ། ད་གང་ལྟར་ཕན་ཚུན་གཉིས་ཆར་གྱི་ད་གང་ལྟར་དེ་དང་འབྲེལ་བ་ཡོད་རྒྱུ་གང་ལྟར་འགྲེལ་བཤད་ལོགས་ཀ་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ཕལ་ཆེར་དེ་འདྲ་ཙམ་ཞིག་མ་གཏོགས་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཅིག་གལ་བཤད་མི་འདུག་རེད་བ། དེ་ཅི་ད་གང་ལྟར་ག་རེ་ཡིན་ན་མིན་ད་ལྟ་ང་ཚོ་དམག་ས་རང་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ང་ཚོ་ག་ཚོད་ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ནང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད། ད་དེ་རིང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་ག་རེ་ཟེར་གསུམ་པ་གི་ཚེས་31་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་ལབ་དགོས་རེད། ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་ད་གྲོགས་པོ་ཡག་ཤོས་ཀྱི་ད་ལྟ་རྒྱལ་ཁབ་ད་ལྟ་བེ་ལ་རུ་ཡོད་བ། འོ་ད་ལྟ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀ་གི་ངོས་ནས་ཨ་ནི་གཏམ་བཤད་ཏིག་གལ་ཆེ་བོ་ཞིག་བྱས་ཡོད་རེད་བ། ཨ་ནི་དེ་གི་གཏམ་བཤད་དེ་གི་ནང་ལ་ཐད་ཀར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ད་སྐད་ཆ་གལ་ཆེ་མང་པོ་ཞེ་པོ་ཞིག་ཁོ་ཡིས་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་དེའི་སྐོར་ལ་ཅིག་གོ་ཚུལ་ན་བསམ་འདུག་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ལུ་ཀ་ཤེན་ཀ་ཁོ་ངོས་ནས་སྐད་ཆ་གལ་ཆེ་བ་ག་རེ་བཤད་ཡོད་ལབ་ན། ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ད་ལྟ་རང་མཚམས་བཞག་དགོས་རེད་ད། རེད་བ། ཨ་ནི་མཚམས་བཞག་ག་དེ་ལ་ག་ད་ད་བེ་ལ་རུ་གི་ངོས་ནས་ག་ད་བར་འདུམ་རྒྱག་ག་ལ་ག་ད་ད་ག་དུས་ནས་གྲ་སྒྲིག་འགྲོ་ཡོད་ལབ་ནས་ཁོས་དེ་རིང་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་བཤད་ཡ་ཙམ་མ་ཟད་ད་རུང་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་བས་ཁོ་རང་བས་དེ་ཁྱི་འདྲ་བོ་ཆགས་ཤག་ཟེར་བ། ད་རྡོག་རྡོག་ཤོད་ན་མཚམས་མཚམས་པུ་ཏིན་ལ་ཕར་འབྲེལ་བ་བྱེད་ཀྱི་ཡིན། མཚམས་མཚམས་ཛེ་ལན་སི་ཀི་ལ་འབྲེལ་བ་བྱེད། ད་ཛེ་ལན་སི་ཀི་ལ་འབྲེལ་བ་བྱེད་ཧ་གོ་མ་སོང་རོ། ད་གང་ལྟར་ཁོས་སྐད་ཆ་དེ་འདྲ་བཤད་ཀྱི་རེད་བ། ཨ་ནི་ད་རྡོག་རྡོག་ཤོད་ན་གང་ལྟར་ཁོས་དཀྱིལ་མ་ན་ཁོ་རང་གི་བར་འདུམ་རྒྱག་ག་ཆེད་དུ་ཞེ་བོ་ཞིག་བྱེད་ཀྱི་འདུག་དོ། གང་ལྟར་དེ་འདྲས་ཁོས་ད་གང་ལྟར་ཕའི་སྐད་ཆ་ཟེར་བ་བཤད་ཡོད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཁོ་ཡིས་ད་དེས་གང་ལྟར་ཉེན་བརྡ་ཟེར་བ་ག་རེ་བཏང་ལབ་ན། ད་ད་ལྟ་རང་གང་ལྟར་མཚམས་བཞག་ན་ཡག་གི་རེད་ལབ་ནས་དེ་འདྲས་ཁོ་ཡིས་གང་ལྟར་ད་སྐད་ཆ་ཟེར་བ་ཞིག་བཤད་འདུག་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་རུང་ཁོ་ཡིས་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་ལན་དམག་དེ་གི་ནང་ལོགས་ནས་ཨ་ནི་ཕྱོགས་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཞེ་དྲག་གལ་ཐོབ་ཀྱི་མ་རེད། རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཡིན་གཅིག་མིན་གཅིག་བསམ་བློ་དཔེ་ཡག་པོ་བཏང་དགོས་རེད། ད་འགྲོ་ད་བསམ་བློ་ག་རེ་བཏང་དགོས་ལ་ཁོས་ག་རེ་ལབ་ཀྱི་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ད་ང་ཚོ་གཞུང་ཡིན་ན་རེད། ད་ཡུཀ་རེན་གྱི་འགོ་ཁྲིད་དེ་ཚོ་ངོས་ནས་བསམ་བློ་ག་རེ་བཏང་ཡོད་ལབ་ན། ཨ་ནི་ད་ལན་དམག་དེ་གི་ནང་རྒྱལ་ཁ་དེ་ཡུཀ་རེན་གྱིས་ལེན་གྱི་ཡིན་ལབ་ནས་དེ་འདྲ་གི་བསམ་བློ་ཞིག་བཏང་གི་ཡོད་ཟེར་བ། ད་ཡིན་ན་འདི་གི་བསམ་བློ་དེ་རྦད་དེ་ཁ་ལོ་ད་རྦད་ནོར་རྒྱུ་རེད། ད་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་དེ་རྦད་ནོན་སེན་སི་རེད་ལབ། ད་ཁ་ལོ་དེ་རྦད་དེ་དེའི་བསམ་བློ་དེ་ཁ་ལོ་ད་སྤུ་གུའི་བསམ་བློ་བཏང་སྟངས་རེད་ལབ་བ། ད་དེའི་སྤུ་གུའི་བསམ་བློ་བཏང་སྟངས་ག་འདྲ་ཟེར་རེད་ལབ་ཁོས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་མཐའ་མ་དེ་ལ་གང་ལྟར་ག་རེ་ཟེར་དེ། ར་ཤི་ཡ་ལ་དེ་འདྲ་གི་ད་གང་ལྟར་དཀའ་ངལ་བཟོ་ར་འཕྲད་ཡ་དང་ར་ཤི་ཡ་དམག་དེ་ནང་ཤོར་ཡ་དེ་འདྲ་གི་དུས་ཚོད་སླེབས་སྐབས་སུ་100%་ར་ཤི་ཡ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ཡུཀ་རེན་ལ་མཐའ་མ་རྒྱལ་ཁ་ཐོབ་ཡ་ལ་ནི་ཡོང་མི་སྲིད་པ་རེད། ད་དོགས་ཅན་ཁྱེད་ཚོ་བསམ་བློ་བཏང་དང་ཁོས་དེ་ལབ་ཀྱི་ད་ག་རེ་བསམ་བློ་བཏང་བ་ལབ་ན། ཨ་ནི་ཁྱེད་ཚོ་གི་ངོས་ནས་དེ་འདྲ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་མཉམ་དུ་དམག་བརྒྱབ་སྟེ་རྒྱལ་ཁ་རྩ་བ་ནས་ཐོབ་ཀྱི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ཆོ་མེད་རྒྱུ་ག་ལོ་དེ་འདྲ་སྟོང་བསམ་བཟོ་ར་བཏང་ཅིག་མཐའ་མའི་རྒྱལ་ཁ་ང་ཚོ་ཐོབ་ཀྱི་རེད་ལབ་མཁན་དེ་མཚམས་བཞག་བྱས་ཨ་ནི་ད་གང་ལྟར་དེ་གྲོས་མོལ་བྱེད་དགོས་རེད་ལབ་མཁན་ཁོས་དེ་འདྲའི་གང་ལྟར་ད་ཕེ་ག་རེ་ཟ་དེ་འདྲའི་གི་ད་བསམ་ཚུལ་བཟོ་ར་ཡིན་ན་ཡང་མ་དེ་འདྲའི་གི་གཏམ་བཤད་འདྲ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཅིག་བྱས་འདྲ་བོ་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལྟ་ཁོ་གི་གཏམ་བཤད་དང་འབྲེལ་བའི་ཐོག་ནས་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་ང་ཚོ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་ད་ད་ལྟ་རང་དམག་མཚམས་བཞག་དགོས་ལབ་ཡ་ཡིན་ན་རེད། ཡང་མ་ན་དམག་མཚམས་བཞག་ག་དཀྱིལ་མ་ན་ཁོ་བར་འདུམ་རྒྱག་ག་བསྡད་པ་ཡིན་ལབ་ནས་དེའི་སྐད་ཆ་བཤད་ཚར་རེས་རྗེས་ཐག་རང་ལ་ཨ་ནི་དེའི་སྐད་ཆ་དེ་ལ་ར་ཤི་ཡའི་ངོས་ནས་ལམ་སང་ལན་བརྒྱབ་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་གཞུང་གི་མགྲིན་ཚབ་པ་ལབ་དགོས་རེད། ཡང་མ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་མགྲིན་ཚབ་དེ་ད་ལྟ་ང་ཚོ་ག་རེ་ཟ་དེ་ག་རེ་པེ་སི་ཀོབ་ཡིན་ན་གང་ལྟར་མི་ཅིག་ཡོད་རེད་བ། ཁོས་ལམ་སང་ལན་བརྒྱབ་པ་རེད། ལམ་སང་ལན་ག་རེ་བརྒྱབ་ལབ་ན། ཨ་ནི་ད་ལྟ་རང་གི་དུས་ཚོད་འདི་ལ་ཨ་ནི་དམག་མཚམས་བཞག་ག་ཡི་འདོད་པ་རྩ་བ་ཉིད་ནས་མེད་ལབ་པ་རེད། ད་གང་ལྟར་ད་ལྟ་ཡུཀ་རེན་མཉམ་དུ་རེད་བ། ད་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གིས་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་དམག་མཚམས་བཞག་ག་དེར་འདོད་པ་རྩ་བ་ཉིད་ནས་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལྟ་རང་གི་དུས་ཚོད་འདི་ལ་ག་ད་ད་ཕེ་ད་ལྟ་ར་ཤི་ཡ་དམག་མི་གི་ངོས་ནས་ད་ཡུཀ་རེན་ནང་ཅིག་འཛིང་ཡས་ཡིན་ན་རེད། ཡང་མ་ན་འཛིང་གི་དམིགས་ཡུལ་དང་དེ་རིགས་འཆར་གཞི་ཅིག་ཡོད་རེད་བ། འོ་དེ་མ་གྲུབ་བར་དུ་ཨ་ནི་ང་ཚོས་གང་ལྟར་མུ་མཐུད་གང་ལྟར་འཛིང་གི་རེད་ལབ་ནས་དེ་འདྲའི་གང་ལྟར་ད་ལན་སོགས་ཀྱི་གང་ལྟར་ད་དེ་ཕ་བེ་ལ་རུ་གི་སྲིད་འཛིན་དེ་ལ་རྒྱག་ག་རེ་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དམག་མཚམས་བཞག་ག་ཡི་འདོད་པ་མེད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད། ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད། ད་རུང་ད་ལྟ་དེ་ར་ཤི་ཡའི་ངོས་ནས་སྐྱོན་བརྗོད་དེ་ཕར་ཡུཀ་རེན་ལ་བྱེད་ཀྱི་རེད། ཡུཀ་རེན་ག་གི་སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ད་དམག་མཚམས་བཞག་གི་འདོད་པ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་ངོས་ནས་པ་དེ་མུ་མཐུད་ད་ལྟ་ཚུར་ར་ཤི་ཡའི་དམག་མི་ལ་འཛིང་ཡས་དེ་གང་ལྟར་ཏིག་ནོར་གྱི་ཡོད་རེད་དོ། དེ་འདྲའི་གང་ལྟར་ད་སྐད་ཆ་གསར་བ་ཅིག་གང་ལྟར་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གིས་དེ་འདྲའི་ད་གྲོས་མོལ་བྱེད་དགོས་ལབ་མཁན་གྱི་བསམ་ཚུལ་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་འདོད་པ་མེད་པ་དེ་གསལ་པོ་གསལ་རྐྱང་ཞིག་བསྟན་ཡོད་རེད་བ། ད་དེ་བསྟན་པ་ཙམ་མ་ཟད་དེ་ལ་ལན་ཁོ་རང་ཅིག་བརྒྱབ་ཚར་ཤག་རེད་བ། ད་ཡིན་ན་དེ་ལན་བརྒྱབ་ཚར་རེད་རྗེས་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་དེ་གི་མགྲིན་ཚབ་པ་དེ་སྐད་ཆ་གལ་ཆེན་པོ་ཞིག་ག་རེ་ལབ་ཡོད་ལབ་ན། ཨ་ནི་ད་ལྟ་ད་ང་ཚོ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་བསྟན་རྒྱུ་དེ་འདྲ་གི་ད་དམག་མཚམས་བཞག་དགོས་ལབ་མཁན་གྲོས་འཆར་དེ་གི་སྒང་ལ་ཨ་ནི་ཡང་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་པུ་ཏིན་གཉིས་གང་ལྟར་སྐད་ཆ་བཤད་ཀྱི་འདོད་པ་ཡོད་པའི་རྣམ་འགྱུར་བསྟན། གང་ལྟར་སྐད་ཆ་བཤད་ཀྱིན་ལབ་རེད་བ། ཨ་ནི་དེ་སྐད་ཆ་དེ་ག་དུས་བཤད་ཀྱི་ལབ་ན། ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་བདུན་ཕྲག་རྗེས་མ་ལ་ཕར་ད་ལྟ་ར་ཤི་ཡའི་ནང་འགྲོ་ཡ་ཡིན་པའི་དེ་རིང་གང་ལྟར་གནས་ཚུལ་ཞིག་ཡོང་བསྡད་རེད་བ། འོ་དེའི་སྐབས་སུ་ཨ་ནི་ཁོ་གཉིས་གང་ལྟར་དེའི་སྒང་ལ་ད་གྲོས་མོལ་ས་བྱེད་ཀྱི་ཡིན་མདོག་མདོག་དེ་འདྲའི་གང་ལྟར་ད་པའི་འགྲེལ་བཤད་སོགས་རྒྱག་ཡ་འདུག་རྒྱབ་བསྡད་འདུག་བ། འོ་དེའི་འགྲེལ་བཤད་ཙམ་མ་གཏོགས་ཨ་ནི་ད་ལྟ་ཡང་ད་ལྟ་རང་ག་ལ་དམག་མཚམས་བཞག་གི་འདོད་པ་མེད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ངོས་ནས་ད་རུང་ད་སྐད་ཆ་ཏིག་ཚབས་ཆེ་བོ་ལ་ད་ཚབས་ཆེ་ན་ཏག་ཏག་བསྡད་མ་སོང་རོགས། ད་གང་ལྟར་ཏིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ཁ་སང་དེ་བ་ལ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་བེ་ལ་རུ་གི་ནང་ལོགས་ལ་ཨ་ནི་ད་དེ་རིང་རྡུལ་ཕྲན་མཚོན་ཆ་བཞག་ག་ཡིན་པའི་དེ་རིང་གི་ཐག་གཅོད་བཟོ་འདྲ་ཅིག་ཁ་སང་ཉི་མ་བྱས་སོང་བ་རེད་བ། ཨ་ནི་ཐག་གཅོད་བྱས་པ་ཙམ་མ་ཟད་ཨ་ནི་དེ་གི་རྡུལ་ཕྲན་མཚོན་ཆ་ད་ལྟ་པུ་ཏིན་ངོས་ནས་རྡུལ་ཕྲན་མཚོན་ཆ་ག་རེ་འདྲ་བོ་བཞག་གིན་ལབ་ན། ད་དེ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན། Tactical Nuclear Weapon བཞག་ཡིན་ལབ། ད་ལྟ་དེ་ཁ་ས་དེ་བེ་ལ་རུ་ནང་ལ་རེད་བ། ད་ད་ལྟ་Tactical Nuclear Weapon ལབ་མཁན་དེ་ག་རེ་བྱས་ནས་ཏིག་ཙམ་ཡང་ཁོ་ལོགས་ཀ་ག་རེ་བྱས་ནས་བཤད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ལ་ཆ་བཞག་པ་ན་ཨ་ནི་ཁོ་ལ་དབྱེ་བ་འདྲ་བོ་གཉིས་ཡོད་རེད་བ། ཨ་ནི་གཅིག་དེ་ད་ལྟ་Tactical Nuclear Weapon། གཅིག་དེ་ད་ལྟ་ང་ཚོ་Strategical Nuclear Weapon ལབ་རེད་བ། ད་དེ་གཉིས་ལ་ཁྱད་པར་དེ་ག་ལབ་ན། ཨ་ནི་Strategical Nuclear Weapon ལབ་མཁན་དེ་ཕར་ཐག་རིང་པོ་ལ་འཕུར་ཐུབ་ཀྱི་ཡོད་རེད་བ། ཨ་ནི་ཐག་རིང་པོ་ལ་འཕུར་ཐུབ་ཡོད་པ་ཙམ་མ་ཟད་ཨ་ནི་དེ་གི་གཏོར་སྐྱོན་དཔེ་ཁྱད་མཚར་བཏང་གི་ད་དེ་གང་ལྟར་བས་གང་ལྟར་ག་ལ་གང་ཚ་ཞེད་སྣང་ཚ་བོ་ཞིག་གང་ལྟར་བཏང་ཐུབ་པའི་དེ་འདྲའི་གང་ལྟར་ཏིག་གང་ལྟར་རྡུལ་ཕྲན་མཚོན་ཆ་ནང་ནས་ཞེད་སྣང་ཚ་དེ་ཨ་ནི་Strategical Nuclear Weapon ལབ་མཁན་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་Tactical Nuclear Weapon ལབ་མཁན་དེ་དེའི་གཏོར་སྐྱོན་ཆུང་བ་ཡོད་པ་རེད་བ། ཨ་ནི་གཏོར་སྐྱོན་ཆུང་བ་ཡོད་པ་ཙམ་མ་ཟད་ཏིག་གང་ལྟར་ཐག་ག་ལ་རིང་པོ་ཞེ་དྲག་འཕུར་མ་ཐུབ་མཁན་བཟོ་འདྲ་དེ་འདྲའི་གང་ལྟར་མཚོན་ཆ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་ཨ་ནི་ད་ལྟ་འདི་གི Strategic Nuclear Missile, Nuclear Weapon དེ་ Long Range Missile ལབ་ཀྱི་ཡོད། Long Range Nuclear Missile རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་Tactical Nuclear Weapon དེ་ད་ལྟ་དེ་རིང་ང་ཚོ་ག་རེ་ཟེར་དེ་ Short Range དེ་རིང་Nuclear Weapon དེ་ལབ་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ད་ལྟ་Tactical Nuclear Weapon ལབ་མཁན་དེ་ཏིག་ཐག་ཐུང་ཐུང་ལ་འཕུར་ཐུབ་ཡོད་རེད་བ། ཨ་ནི་ཐག་ཐུང་ཐུང་ལ་འཕུར་ཐུབ་ཡོད་པ་ཙམ་མ་ཟད་ཨ་ནི་དེའི་གཏོར་སྐྱོན་དེ་ཏིག་ཆུང་བ་ཡོད་རེད། རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་Tactical Nuclear Weapon ལབ་མཁན་དེ་ག་རེ་བྱས་ནས་ཟེར་ཡོད་ཆེད་དུ་ཟེར་ལབ་ན། ད་དེ་ད་ལྟ་ང་ཚོ་མཚམས་མཚམས་གང་ལྟར་དམག་ས་གི་ནང་ལ་བེད་སྤྱོད་བྱེད་ཡ་ཆེད་དུ་རེད་བ། ཨ་ནི་དམག་ས་གི་ནང་ལ་བེད་སྤྱོད་བྱེད་ཡས་དང་ཨ་ནི་ཡང་དེ་གང་ལྟར་གྲོང་ཁྱེར་ཆེ་ཁག་གཏོར་ཡ་དེ་ཁོ་ལོགས་ཀ་ཆགས་བསྡད་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ Tactical Nuclear Weapon ལབ་མཁན་དེ་དམིགས་སུ་བཀར་བྱས་ད་མཚམས་མཚམས་དམག་ནང་ལ་ད་དཀའ་ངལ་ཞེ་པོ་འཕྲད་ས་ཨ་ནི་དམག་ས་ནང་ལ་གཡུག་ཡ་ཆེད་དུ་ཨ་ནི་དེ་གི་ད་ལྟ་དེ་གི་མཚོན་ཆ་དེ་བེད་སྤྱོད་མཚོན་ཆ་དེ་ཟེར་ཡིན་ལ་ད་ལྟ་ Tactical ལབ་མཁན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ད་ལྟ་དེ་གི་པུ་ཏིན་གི་ཐག་གཅོད་དེ་གི་ནང་ལ་ཁོས་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་བེ་ལ་རུ་ནང་ལ་བཞག་ག་གི་རྡུལ་ཕྲན་མཚོན་ཆ་དེ་ཏིག་གཏོར་སྐྱོན་ཆུང་བ་བཏང་གི་རྡུལ་ཕྲན་མཚོན་ཆ་དེ་བཞག་ག་ཡིན་པའི་ཁོས་དེ་སྐད་ཆ་བཤད། ད་དེ་འདྲའི་གང་ལྟར་འགྲེལ་བཤད་སུ་བརྒྱབ་རེད་བ། ད་ཡིན་ན་ད་ལྟའི་ཆར་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ Strategical Nuclear Weapon བཞག་ག་ཡིན་པའི་སྐད་ཆ་བཤད། ད་དེའི་ཤུགས་ལ་གང་ལྟར་ར་ཤི་ཡས་ཏིག་མཚོན་ཆ་ཞེད་སྣང་ཚ་བོ་གཏོར་ཐུབ་མཁན་དེ་བཞག་ག་ཡིན་པའི་དེ་འདྲའི་གང་ལྟར་ཁོས་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཡང་འགོ་ནས་དེའི་སྒང་ལ་ད་སེམས་འཚབ་ཡོང་བ་ཡིན་ན་ཡང་འགོ་ནས་དེའི་སྒང་ལ་རྙོག་དྲ་ཡང་འགོ་བཙུགས་ཡོད། ད་རྙོག་དྲ་ཡང་འགོ་ག་རེ་བཙུགས་ལབ་ན། ཨ་ནི་པུ་ཏིན་ཁ་སང་བཤད་པ་ནང་ལྟར་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་དེ་བེ་ལ་རུ་ནང་ལ་བཞག་ག་ཡིན་པའི་དེ་འདྲའི་གང་ལྟར་ད་སྐད་ཆ་དེ་གང་ལྟར་ད་ག་ལ་ང་ཚོ་རྐུབ་འགྲོ་དེ་ད་སྲིད་འཛིན་ལུ་ཀ་ཤེན་ཀོ་ངོས་ལྟོ་སྐྱོ་ར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་འགོ་ནས་ཡང་དེའི་སྒང་ལ་ཏིག་རྙོག་གླེང་འདྲ་བོ་ཡོང་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ག་རེ་ཟེར་ང་ཚོ་འདི་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་བེ་ལ་རུ་ནང་ལ་མཚོན་ཆ་བཞག་ག་ད་ལྟ་རྡུལ་ཕྲན་མཚོན་ཆ་བཞག་ཡ་དེའི་སྒང་ལ་ཡང་དམིགས་ཡུལ་འདྲ་བོ་དེ་ཨ་ནི་ཡང་ད་ལྟ་ཡུཀ་རེན་ནང་ལ་གང་དེ་རེད་བེད་སྤྱོད་འདྲ་བོ་དམིགས་བསལ་བྱེད་ཡས་མེད་མདོག་མདོག་དེ་སྐད་ཆ་ཅིག་ད་ལྟ་བེ་ལ་རུ་གི་སྲིད་འཛིན་དེ་ལབ་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་ཉི་མ་ད་ལྟ་ཨ་རི་གི་ངོས་ནས་ད་དེ་འདྲ་བོ་ཅིག་ལབ་དེ་ཡོད་རེད། ག་རེ་ལབ་ཡོད་ཟེར་ན། ཨ་ནི་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་བེ་ལ་རུ་ནང་ལ་དེ་རེད་རྡུལ་ཕྲན་མཚོན་ཆ་བཞག་གི་ཡོད་ན་ཡང་དེ་གི་བཞག་ག་གི་ཤུགས་ལ་ཨ་ནི་ཡང་དེ་ད་ལྟ་ཡུཀ་རེན་ནང་ལ་དེ་རེད་བེད་སྤྱོད་བྱེད་ཡས་ཡིན་པའི་དེ་འདྲའི་གང་ལྟར་གནས་ཚུལ་བཟོ་ར་ཡིན་ན་ཡང་མིན་དེ་འདྲའི་གང་ལྟར་བའི་གྲ་སྒྲིག་བཟོ་ར་གང་ཡང་མི་འདུག་གང་ལྟར་ཨ་རིའི་ངོས་ནས་འགྲེལ་བཤད་བརྒྱབ་རེད་བ། འོ་དེའི་འགྲེལ་བཤད་བརྒྱབ་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་ད་ལྟ་དེ་གི་ད་ལྟ་བེ་ལ་རུ་གི་སྲིད་འཛིན་གྱི་གཏམ་བཤད་ནང་ལ་ཁོས་སྐད་ཆ་དེ་འདྲ་བཤད། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་གི་རྡུལ་ཕྲན་མཚོན་ཆ་དེ་ད་ལྟ་དེ་ག་རེ་ཟ་བེ་ལ་རུ་ནང་ལ་བཞག་ག་གི་དམིགས་ཡུལ་དེ་ད་ལྟ་ཡུཀ་རེན་ནང་ལ་བེད་སྤྱོད་བྱས་དེ་གང་ཡང་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་བེ་ལ་རུ་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ དཀའ་ངལ་སྤྲད་ཡ་ཡིན་ན་རེད། ཡང་མ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ནས་ད་གནོན་ཤུགས་དང་ཡང་མ་ནི་དེ་ན་གང་ལྟར་ད་དེ་ག་ལ་འཇིགས་སྣང་ཞིག་སྤྲད་འདུག་རེད་བ། འོ་དེ་བཀག་ཡ་ཆེད་དུ་ཨ་ནི་དེའི་རྡུལ་ཕྲན་མཚོན་ཆ་དེ་བཞག་རེད་མདོག་མདོག་གང་ལྟར་ཁོས་དེ་འདྲ་འགྲེལ་བཤད་བརྒྱབ་ཡོད་རེད་བ། ཨ་ནི་ཕྱོགས་གཅིག་ནས་ལྟ་བ་ཡིན་ན་དེ་ཡང་འདྲ་བོ་འདྲ་ཆགས་བསྡད་ཀྱི་ཡོད། དེ་འདྲ་བོ་ག་རེ་བྱས་ན་ད་དེ་དུས་འདྲ་བོ་འདྲ་བོ་ག་རེ་ཆགས་ཆེ་ལབ་ན། དེ་ལྟ་ང་ཚོ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་འདྲ་བོ་ཆ་བཞག་པ་ན་ཨ་ནི་ཁོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་མཐའ་མ་དེ་ཁོ་ཡིན་ལབ་ཀྱི་ཡོད། ད་སྲིད་དབང་སྒེར་གཅོད་ལུགས་བྱེད་མཁན་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་འགོ་ཁྲིད་དེ་ཆ་འདྲ་ཆ་བཞག་ན་པུ་ཏིན་ལ་ཞེ་པོ་ཉེ་བོ་ཡོད་རྒྱུ། ཨ་ནི་པུ་ཏིན་གྱིས་ག་རེ་བྱེད་ལབ་མཁན་དེ་འདྲ་བྱེད་མཁན་འདྲ་བོ་ཞིག་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་པུ་ཏིན་དེ་ཕར་མཐའ་ལ་བཀར་དེའི་སྐབས་སུ་ཨ་ནི་ཁོ་ཡི་རོགས་པ་ཡག་ཤོས་བྱེད་བསྡད་ཀྱི་ཡོད། རོགས་པ་ཡག་པོ་བྱས་དང་མ་བྱས་དཔེར་ན་ཆ་བཞག་ན་ད་ལན་ད་ལྟ་དམག་དེ་གི་ནང་ལ་བེ་དེ་བེ་ལ་རུ་གི་ས་ཆ་ཁོ་ན་བེད་སྤྱོད་བཏང་ནས་བེད་སྤྱོད་བཏང་བྱས་ར་ཤི་ཡ་དམག་མི་སླེབས་རོགས། ད་ང་ཚོ་རྒྱལ་ས་ཀིབ་ཟེར་ག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་རྒྱལ་ཁབ་ད་གལ་ཆེ་བོ་ལ་ཡང་མ་ནི་དེ་འདྲས་ཀྱི་ད་མི་གལ་ཆེ་བོ་ཞིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཡང་ད་ལྟ་ང་ཚོ་སྔོན་མ་ཨི་རག་ནང་ལ་ས་དམ་ཧུ་སེན་བཟུང་མེད་འདྲ་བོ་དང་ཨ་ནི་སྔོན་མ་ད་ལྟ་དེ་ལི་བི་ཡ་ནང་ལ་ག་དཱ་ཧྥི་བཟུང་བཟུང་འདྲ་བྱས་པ་ན་དེ་གྱོང་དེ་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཙམ་མ་ཡིན་པ་པུ་ཏིན་ལ་ཡང་གྱོང་རག་རེད་བ། རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་དེ་བཞག་གི་ཡོད་པ་དང་འདྲ་བོ་འདྲ་བོ་ཆགས་ཀྱི་རེད། ད་གལ་སྲིད་དེ་བེ་ལ་རུ་ནང་ལ་རྡུལ་ཕྲན་མཚོན་ཆ་ཅིག་བཞག་ཚར་ན་ཨ་ནི་ཨ་རི་དང་ད་ག་ནུབ་ཕྱོགས་རྒྱལ་ཁབ་ཀྱིས་ད་ང་ཚོ་ཕར་བྷུ་རེག་རྒྱག་ཚར་རོ། ད་དེ་ནི་འགྲོ་ཐུབ་ཀྱི་མ་རེད་བ། ད་ཁོ་དམིགས་སུ་བཀར་བྱས་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་པུ་ཏིན་དེ་ཚོ་ཏིག་ཙམ་མཚམས་མཚམས་སྨྱོ་ཤི་ཅི་ར་ཁོ་ཚོ་ཏིག་ཙམ་ད་མཚམས་མཚམས་ག་ད་ཆབ་སྲིད་རྒྱལ་ཁབ་ལ་ཤི་སྨྱོ་ཤི་ཅི་ར་བྱེད་དོ་རེད་བ། འོ་དེ་འདྲ་རྒྱུ་མཚན་བྱས་ནས་ད་དེ་འདྲ་ང་ཚོ་གི་ཉེན་ཁ་ཞིག་ལེན་ཐུབ་ཀྱི་མ་རེད་བ། རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ནས་ག་ཚོད་ཞེད་སྣང་ཚ་པོ་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་རྒྱུ་མཚན་ཞིག་ལ་ཐིག་བྱས་ཨ་ནི་ད་ལས་ད་ལྟ་ཕེ་ད་བེ་ལ་རུ་ནང་ལ་གང་ལྟར་ད་དེ་འདྲ་གི་བཞག་ཡའི་དམིགས་ཡུལ་གཅིག་དེ་རེད་ལ་རེད་བ། ཨ་ནི་དེ་ཡིན་པ་ཡང་ག་ལ་གང་འཚམ་ད་གསལ་བོ་འདྲ་ཞིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་མདང་དགོང་དུ་ད་ལྟ་ཡང་དེ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་ཏིས་སྐད་ཆ་གལ་ཆེ་བ་དང་གཏམ་བཤད་ཏིས་ད་རྙོག་དྲ་ཚ་བོ་འདྲ་བོ་ཞིག་བཤད་ཅིག་ཆགས་ཤག་རེད་བ། འོ་ད་དེའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ནས་ཡང་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་དེ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་རང་ད་ལྟ་ང་ཚོ་སྤྱི་ཟླ་3་པ་གི་ཚེས་31་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་རང་གི་དུས་ཚོད་ལ་གཞིགས་པའི་ཨ་ནི་ར་ཤི་ཡའི་དེ་རེད་ཕྱི་ཕྱོགས་ཀྱི་དེ་རེད་ད་ང་ཚོ་སྲིད་ཇུས་ལབ་དགོས་རེད། ཡང་མིན་ཕྱི་སྲིད་ཀྱི་སྲིད་ཇུས་དེ་སྒང་ལ་དེ་འདྲ་ཡང་ང་ཚོ་ག་ལབ་ད་ཕེ་ང་ཚོ་ད་ཡིག་ཆ་བཟོ་ར་ཡིན་ན་རེད། ཡང་མིན་དེ་སྒང་ལ་དེ་འཆར་གཞི་གསར་བ་བཟོ་ར་ཡོད་པའི་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་ཡིག་ཆ་བཟོ་ར་བསྟན་ཡོད་རེད་བ། ཨ་ནི་དེ་གི་ཡིག་ཆ་དེ་གི་ནང་ལ་ད་ང་ཚོ་ཕལ་ཆེར་ཤོག་གྲངས་ཕལ་ཆེར་42་ཙམ་ཡོད་ལ་རེད་བ། འོ་དེ་གི་ཤོག་གྲངས་42་དེ་གི་ནང་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་ད་གང་ལྟར་མ་འོངས་པའི་ཨ་ནི་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་གང་འདྲ་བཞག་ག་རེད། ཨ་ནི་མ་འོངས་པ་རྒྱལ་ཁབ་སུ་སུ་གང་ལྟར་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་རེད་ཟེར་བ། ཨ་ནི་རྒྱལ་ཁབ་སུ་སུ་མཉམ་དུ་ར་ཤི་ཡའི་ངོས་ནས་ད་ཚོང་རྒྱག་གི་རྒྱལ་ཁབ་སུ་སུ་མཉམ་དུ་ར་ཤི་ཡའི་ངོས་ནས་འབྲེལ་བ་ཡག་པོ་བཞག་གི་ཡོད་དམ་མེད་སྒང་ལ་དེ་འདྲའི་ད་གང་ལྟར་ཁོ་ཚོས་ཡང་དེ་འདྲའི་སྲིད་ཇུས་ད་བཟོ་ར་གསར་བ་གང་ལྟར་དེ་འདྲའི་གི་ཡིག་ཆ་ཞིག་མདང་དགོང་དུ་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ང་ཚོ་ཅིག་ཐུང་ཐུང་ཞིག་གོ་ཚུལ་ན་བསམ་ཚུལ་བ། ད་དེ་ཡང་ད་ལྟ་ང་ཚོ་བེ་ལ་ད་ལྟ་ར་ཤི་ཡའི་ངོས་དེ་ང་ཚོ་ག་རེ་ཟེར་དེ། ད་ད་ལྟ་མ་འོངས་པའི་ད་ལྟ་ཕྱི་ཕྱོགས་ཀྱི་སྲིད་ཇུས་དེའི་སྒང་ལ་ད་ག་ད་ནང་ལོགས་ལ་ཁོང་ཚོས་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་བཤད་ལབ་ན། ཨ་ནི་མ་འོངས་པ་གང་ལྟར་ར་ཤི་ཡའི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དེ་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་ཡིན་ཟེར་བ། ཨ་ནི་ཡིན་པ་ཙམ་མ་ཟད་ཨ་ནི་གང་ལྟར་མ་འོངས་པ་ད་རྒྱ་གར་དང་རྒྱ་ནག་མཉམ་དུ་གང་ལྟར་དམག་གི་སྒང་ལ་ཡིན་ནའང་རེད། ཨ་ནི་ད་གང་ལྟར་མཚོན་ཆ་ཨ་ནི་དཔལ་འབྱོར་སྒང་ནས་ཞེ་པོ་ཅིག་གང་ལྟར་འབྲེལ་བ་ཡག་པོ་བཞག་ཡ་ཡིན་པའི་དེ་འདྲའི་གང་ལྟར་ད་ཁོང་ཚོ་ཕེ་གང་ལྟར་ད་འགྲེལ་བཤད་སོགས་ཀྱི་རྒྱབ་ཡ་དེ་ཡིག་ཆ་དེ་ནང་ལ་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཁོང་ཚོ་གི་ངོས་ནས་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ར་ཤི་ཡ་ལ་གང་ལྟར་ད་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན། ཨ་ནི་ར་ཤི་ཡ་ལ་ནི་རྒྱལ་ཁབ་ཡིན་ན་རེད། ཨ་ནི་ར་ཤི་ཡ་ལ་ནི་སྤྱི་མཐུན་རྒྱལ་ཁབ་དེ་ལ་གང་ལྟར་ད་ཉེན་ཁ་ཤུགས་ཆེ་ཤོས་སྤྲད་མཁན་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་རེད་ཤག་རེད་བ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཙམ་མ་ཟད་ཨ་ནི་དཔེ་མིང་དཔེ་འབུར་དུ་བཏོན་བྱས་ཨ་ནི་ཨ་རི་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ཞེས་པའི་གང་ལྟར་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཚུར་ཉེན་ཁ་སྤྲད་པ་ནང་ལྟར་ག་ནི་ཕར་ཡང་ད་ཉེན་ཁ་དེ་བཀག་ཡ་ཆེད་དུ་ཡིན་ནའང་རེད། ཡང་མིན་ན་ཕར་ཡང་གང་ལྟར་ད་རྒོལ་ལན་གྱི་སློག་ཡ་དེ་འདྲའི་གྲ་སྒྲིག་སོགས་ལ་གང་ལྟར་འཆར་གཞི་སོགས་ཤིག་བཏིང་གི་འདུག་དེ་འདྲའི་གང་ལྟར་ད་སྐད་ཆ་སོགས་དེ་ཡིག་ཆ་ནང་བཤད་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་ད་རུང་དེ་མཉམ་དུ་ད་ར་ཤི་ཡ་ངོས་ནས་ཏིག་ཡང་ཁ་ལོ་ད་ད་དེ་ད་ཨ་རི་དམིགས་སུ་བཀར་བྱས་ཕར་ད་ཏིག་ར་ཤི་ཡའི་དགྲ་བོ་སོགས་རེད་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་རེད་ལབ་ནས་དེ་རིང་མིང་དེ་ཕར་འབུར་དུ་བཏོན་པ་ཙམ་མ་ཟད། ཨ་ནི་ཡང་དེ་གི་མཉམ་དུ་ཏིག་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་དེ་གང་ལྟར་ད་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་ཡིན་ན་རེད། ཡང་མིན་ན་ག་ལ་གང་འཚམ་འདྲ་བཟོ་བ་ཅིག་རེད་ཟེར་བ། ད་ཡིན་ན་ང་ཚོ་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་གང་ལྟར་ཨ་རི་མཉམ་དུ་དེ་ནས་དམག་བཟོ་བ་རྒྱག་ག་འདོད་པ་རྩ་བ་ཉིད་ནས་མེད་ཟེར་བ། ཨ་ནི་ཨ་རི་ལ་ཕར་དེ་འདྲ་གི་ད་ང་ཚོ་མཚོན་ཆ་བཟོ་བ་གཡུག་ག་དེ་འདྲ་གི་ད་འདོད་པ་བཟོ་བ་རྩ་བ་ཉིད་ནས་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཨ་རི་མཉམ་དུ་གང་ལྟར་མུ་མཐུད་ད་ང་ཚོ་མཉམ་རུབ་ཐོག་ནས་ལས་ཀ་བྱེད་ཡོད་ཟེར་བ། བྱེད་ཡས་ཀྱི་འདོད་པ་ཡོད་ཟེར་བ། ཨ་ནི་དེ་གི་མཉམ་རུབ་ཀྱི་ལས་ཀ་བྱེད་དམིགས་ཡུལ་དེ་ཡང་ད་ད་ལྟ་ང་ཚོ་ཨ་རི་གི་མི་མང་དང་ར་ཤི་ཡའི་མི་མང་གི་དེ་འདྲ་གི་ད་ཁ་ལོ་དེ་འདྲ་གི་དགོས་མཁོ་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་གི་ད་གང་ལྟར་དེ་འདྲ་གི་ད་ང་ཚོ་ཁེ་བཟང་ཆེད་དུ་གང་ལྟར་ལས་ཀ་མུ་མཐུད་བྱེད་ཡས་ཀྱི་འདོད་པ་ཡོད་དོ། དེ་འདྲ་གང་ལྟར་སྐད་ཆ་བཟོ་བ་ཞིག་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་གང་ལྟར་ཕྱི་ཕྱོགས་ཀྱི་སྲིད་བྱུས་འཛིན་སྟངས་སྒང་ལ་ཡིག་ཆ་ དེ་ཡིན་ད་ཏིག་ཙི་གལ་ཆེ་བ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་གང་ལྟར་ད་ར་ཤི་ཡའི་ནང་ལ་ཆབ་སྲིད་དང་དམག་གི་སྒང་ནས་ཞེ་པོ་འགྱུར་བ་འགྲོ་ཚར། ད་གང་ལྟར་ར་ཤི་ཡའི་ཆབ་སྲིད་དང་དམག་དཔལ་འབྱོར་སྒང་ལ་ད་སྔར་སྲིད་ཇུས་ཅིག་ཟིན་མེད་རེད་བ། འོ་དེའི་སྲིད་ཇུས་དེ་སྒང་ལ་ཞེ་པོ་ཞིག་འགྱུར་བ་འགྲོ་ཚར་རེད་བ། ཨ་ནི་ད་དེ་གི་སྲིད་ཇུས་དེ་ཡང་དཔེར་ན་ཆ་བཞག་ན་སྔོན་མ་འདྲ་ཆ་བཞག་ན་ཨ་ནི་ར་ཤི་ཡ་དེ་ཡུ་རོབ་ནང་དུ་ཤུགས་ཆེ་བོ་བསྟན་བསྡད་རེད། ད་ང་ཚོ་དམག་སྒང་ད་ཕར་བཞག་ཞོག་ད་དཔལ་འབྱོར་སྒང་ནས་ཞེ་པོ་ཞིག་ཕར་ཚུར་བསྟན་བསྡད་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ད་ང་ཚོ་ཕྱོགས་གང་ཅིའི་ཐད་ནས་ཏིག་ཙི་གང་ལྟར་ར་ཤི་ཡ་དེ་ཡུ་རོབ་པ་ཉེ་བའི་ཡོད་ད་ཉེ་བོ་ལ་གང་ལྟར་ཚོང་དང་ཏིག་ཙི་ཁོ་ཕར་ཏིག་ཙི་ཁོ་ཉེ་བོ་ར་ཆགས་བསྡད་ཡོད་རེད་བ། འོ་དེ་གི་ཉེ་བོ་ཟིན་མེད་སྲིད་ཇུས་སུ་ར་ཡིན་ན་རེད། ཡང་མ་དེ་གི་ཉེ་བོ་བྱས་གང་ལྟར་ད་གང་ལྟར་ཕར་ཚུར་ང་ཚོ་ཁ་ལ་ཚོང་རྒྱག་ག་འདྲ་བོ་དེ་ད་རྦད་དེ་སྒོ་རྒྱབ་རྒྱུར་ཆགས་བསྡད་ཡོད་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་ཡང་ལམ་པ་བཟོ་ར་ཡིན་ན་ཡང་མིན་ཁ་ཕྱོགས་འདྲ་བོ་གསར་བ་ཞིག་བཙལ་ཡོང་གི་རེད་བ། འོ་དེའི་ཁ་ཕྱོགས་གསར་བ་དང་ལམ་པ་གསར་བ་དེ་ད་ག་རེ་ག་རེ་ཡིན་མིན་སྒང་ལ་འགྲེལ་བཤད་རྒྱག་ག་ཆེད་དུ་ཨ་ནི་ད་དེའི་དང་པོ་དུ་ད་ལྟ་ང་ཚོ་ཕྱི་ཕྱོགས་ཀྱི་སྲིད་ཇུས་སྒང་ལ་ད་དེ་འདྲའི་ཡིག་ཆ་འདྲ་བོ་གང་ལྟར་ད་ཤོག་ལེབ་དེ་ད་42་ཡོད་དེ་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་དེའི་སྐོར་ལ་ད་ད་ར་ཤི་ཡའི་དེ་རིགས་ཡིག་ཆ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་ཁ་སང་དེ་བ་རང་ད་ལྟ་སྤྱི་ཟླ་3་པ་ཡི་ཕལ་ཆེར་ཚེས་ད་ལྟ་28་29་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཏིག་ཙི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཡུཀ་རེན་ནང་ལ་ཡོང་བའི་དེ་འདྲའི་གང་ལྟར་རེ་བ་རྒྱག་གི་ཡོད། ད་གང་ལྟར་ག་ཚོད་ཡོང་བ་ནི་ང་ཚོ་གི་གདན་འདྲེན་ཞུ་གི་ཡོད་རེད་བ། ཨ་ནི་དེ་ཡོང་བའི་ད་གང་ལྟར་ཕེ་གང་ལྟར་གདན་འདྲེན་ཞུ་བའི་དམིགས་ཡུལ་དེ་ཡང་གང་ལྟར་ད་ད་ལྟ་ཞི་ཅིན་ཕིང་གི་ངོས་ནས་ཡང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་ད་གང་ལྟར་ག་ལ་དཀྱིལ་མ་དེ་ལ་ག་དང་བར་འདུམ་སོགས་རྒྱབ་བྱས་ནི་དཀའ་ངལ་དེ་སེལ་གྱི་ཆེད་དུ་དེ་འདྲའི་གང་ལྟར་ད་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་ང་ཚོ་གདན་འདྲེན་སོགས་ལ་ཞུ་གི་ཡིན་ལབ་ནི་དེ་འདྲའི་ཡང་རེ་བ་ཅིག་སྒོ་ནས་ཡང་ཛེ་ལན་སི་ཀི་ནས་རྒྱག་ག་འགྲོ་ཆགས་ཀྱི་འདུག་རེད་བ། ཨ་ནི་དེ་ཡང་ངེད་རང་རེ་བ་དེ་སྒོ་ནས་ལབ་ཡི་སྐབས་སུ་ད་རྡོག་རྡོག་དེ་ངས་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལན་དེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་རྒྱ་ནག་ཡང་རེ་བ་ག་ལ་གང་འཚམ་མང་པོ་བརྒྱབ་ཚར་རེད་བ། ཨ་ནི་དཔེར་ན་ད་ལྟ་ཁ་པར་ཐོག་ནས་འབྲེལ་བ་ཁ་པར་བཏང་ཡ་སོགས་ར་ཡིན་ན་རེད། ཡང་མ་ནས་གང་ལྟར་ཕར་ཚུར་ད་དུས་སུ་ང་ཚོ་གང་ལྟར་འབྲེལ་བ་དེ་བཞག་ཡ་དེ་རིགས་ཐབས་ཤེས་མང་པོ་བྱས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་དེང་སང་ཉེ་ཆར་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ལྟ་ར་ཤི་ཡ་ལ་འགྲོ་བའི་སྐབས་སུ་དེའི་སྐབས་སུ་ཡང་རྦད་དེ་ཁ་པར་སོགས་ར་བཏང་ཡ་ཡིན་ན་ཡང་དེའི་བར་སུ་རེ་བ་ཞེ་པོ་ཅིག་རྒྱག་ཡིན་ལབ་ཀྱི་རེད་བ། ད་གང་ལྟར་ཞི་ཅིན་ཕིང་དེ་ད་ལྟ་ཛེ་ལན་སི་ཀི་མཉམ་དུ་སྐད་ཆ་བཤད་ཡིན་ན་རེད། ཡང་མ་ད་ལྟ་ཞི་ཅིན་ཕིང་དེ་གང་ལྟར་ད་ཚུར་ག་རེ་ཟེར་ང་ཚོ་ཡུཀ་རེན་ནང་ལ་ཡོང་བའི་དེ་འདྲའི་རེ་བ་སོགས་མང་པོ་བརྒྱབ་ཡོད་རེད། དེ་ཡིན་ན་ད་ལྟ་བར་དུ་དེ་རྒྱ་ནག་གིས་ཁས་ལེན་སོགས་གལ་ཅིག་བྱས་ཡོད་མ་རེད་བ། ཨ་ནི་དམིགས་སུ་བཀར་གྱི་དཔེར་ན་ད་དུང་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་མ་ཤོར་གྱི་སྔོན་ལ་ད་ལྟ་ཛེ་ལན་སི་ཀི་དང་ཞི་ཅིན་ཕིང་གཉིས་བར་ལ་འབྲེལ་བ་དེ་ཡོད་ལབ། ད་གང་ལྟར་ཉི་མ་གང་ལྟར་ནམ་རྒྱུན་དུ་སྐད་ཆ་སོགས་བཤད་ཀྱི་ཡོད་པའི་དེ་འདྲའི་གང་ལྟར་ད་རྣམ་འགྱུར་སོགས་བསྟན་གྱི་ཡོད་རེད་བ། ད་ཡིན་ན་དེའི་གི་རྗེས་ལ་ད་རྩ་བ་ཉིད་ནས་གང་ལྟར་ད་བྱུང་ཡོད་མ་རེད། སྐད་ཆ་བཤད་ཡིན་ན་ཡང་ཕན་ཚུན་བར་ལ་དེ་འདྲ་གི་འབྲེལ་བར་དམིགས་སུ་བཀར་བྱས་ད་དཔེ་མཐོ་རིམ་གྱི་དཔོན་རིགས་དེར་གལ་ཐུག་ཡ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཛེ་ལན་སི་ཀི་ནས་མགོ་ནས་ཡང་རྒྱ་ནག་ལ་དེ་འདྲ་རེ་བ་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ཛེ་ལན་སི་ཀི་ནས་མགོ་ནས་ཕར་རྒྱ་ནག་རེ་བ་རྒྱག་ཡ་ན་དེ་དུས་ཏག་ཏག་མ་བསྡད་ནས་ཆགས་བསྡད་འདུག་དེ་ཏག་ཏག་མ་བསྡད་ག་རེ་ཆགས་ལབ་ན། ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་འདི་ཆགས་བསྡད་ཡོད་རེད། ང་ཚོ་ཨ་རི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ལ་ཨ་ནི་ཨ་རི་དང་ད་ལྟའི་ཆ་ལ་རྒྱ་ནག་དེ་ག་ཚོད་དགྲ་ཡིན་མ་དེ་ད་ང་ཚོ་གསལ་བོ་གསལ་རྐྱང་གོ་ཚིག་རེད་བ། འོ་དེ་དགྲ་དེ་ལ་ཡང་ཛེ་ལན་སི་ཀི་ཞེ་པོ་རེ་བ་སོགས་ར་བརྒྱབ། ཨ་ནི་དེ་དགྲ་དེ་རྦད་དེ་ད་བར་འདུམ་སོགས་ར་ཞེ་པོ་རྒྱབ་ཅིག་བྱས་ན་དེ་ཏིག་ཏག་ཏག་ཁོ་གང་ལྟར་ད་གང་ལྟར་ཨ་རི་ལ་དེ་ཏག་ཏག་མ་དེ་ཉན་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་ལྟའི་ཆ་ལ་ཛེ་ལན་སི་ཀི་ནས་ད་དེ་འདྲའི་གང་ལྟར་ད་ཕེ་གང་ལྟར་སྲིད་ཇུས་སོགས་ར་ཅིག་བཏིང་ངས་ཐབས་ཤེས་ཅིག་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་རྒྱ་ནག་གི་ངོས་ནས་ད་ད་ལྟ་ང་ཚོ་ད་ལྟ་ཁོ་ཚོ་གི་འགྲེལ་བཤད་ག་དེ་ལབ་ན། ཨ་ནི་གང་ལྟར་ཡུཀ་རེན་མཉམ་དུ་གང་ལྟར་སྐད་ཆ་བཤད་ཡི་གང་ལྟར་སྒོ་སོགས་ར་དེ་ག་དེ་ཡིན་ན་ཕྱེ་ཡོད་ལབ་ནས་དེ་འདྲ་དེ་འདྲའི་གི་འགྲེལ་བཤད་རྒྱབ་བསྡད་རེད་བ། འོ་དེ་མ་གཏོགས་ཡང་ད་ལྟ་ཞི་ཅིན་ཕིང་གི་ངོས་ནས་ཛེ་ལན་སི་ཀི་མཉམ་དུ་ད་དེ་འདྲའི་ཁ་པར་བཏང་ནས་སྐད་ཆ་བཤད་འདྲ་བོ་ཡིན་ན་རེད། ཡང་མ་ད་ལྟ་ཞི་ཅིན་ཕིང་ཕར་ད་ཡུཀ་རེན་ལ་འགྲོ་ཡ་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་སོགས་ཀྱི་ད་ལྟའི་ཆ་ལ་ག་ལ་གང་འཚམ་གོ་ཡ་མེད་པ་རེ་ཆགས་ཤག་རེད་བ། ཨ་ནི་དེ་འདྲ་བོ་རྒྱ་ནག་གིས་ཕལ་ཆེར་བྱེད་ཀྱི་ཡང་མ་རེད་བསམ་འདུག་གང་ཡིན་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་རྒྱ་ནག་ལ་ཏིག་ཙམ་རོགས་པ་ཤུགས་ཆེ་བོ་བྱེད་མཁན་ཡིན་ནའང་རེད། ཡང་མ་རྒྱ་ནག་མཉམ་ཏིག་ཙམ་མཉམ་དུ་འགྲོ་ཐུབ་མཁན་གྱི་གང་ལྟར་རྒྱལ་ཁབ་དེ་ཨ་ནི་ཡུཀ་རེན་གྱིས་ཏག་ཏག་བཟོ་གི་ཡོད་རེད་བ། ཨ་ནི་ད་རྡོག་རྡོག་ད་ང་ཚོ་ཨིན་ཇི་སྐད་དང་པོ་ལི་ཊི་ཀལ་སྐད་ཆ་བཤད་པ་ན། ཨ་ནི་ཨ་རི་གིས་ནི་ཡུཀ་རེན་བེད་སྤྱོད་བཏང་རྗེས་ར་ཤི་ཡ་ཏག་ཏག་བཟོ་གི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ན་ར་ཤི་ཡ་ཏག་ཏག་བཟོས་དེ་ལ་རྒྱ་ནག་ཞེ་དྲག་དགའ་ཡི་མ་རེད་བ། ད་སྤྱིར་བཏང་གང་ལྟར་རྦད་དེ་ག་ལོ་ད་ར་ཤི་ཡ་རྦད་དེ་ཞེ་པོ་རྒྱལ་ཁ་ཐོབ་པ་དེ་ལ་རྒྱ་ནག་དགའ་གི་ཡོད་མ་རེད། ཡིན་ན་ཡང་ར་ཤི་ཡ་རྦད་དེ་ཞེ་པོ་སྐྱོ་བོ་བཟོས་དེ་ལ་རྒྱ་ནག་རྩ་བ་ཉིད་དགའ་གི་མ་རེད་བ། རེད་བ། ཨ་ནི་དེ་གཙོ་བོ་སྐྱོ་བོ་ཞེ་པོ་བཟོས་ན་ཡང་མ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་སྤྲད་མཁན་གྱི་ད་ཕེ་ག་ལ་ད་འགོ་ཁྲིད་མཁན་འདྲ་བོ་དེ་ད་གང་ལྟར་ཨ་རི་དང་ཨ་ནི་དངོས་ཡིན་ན་བྱེད་མཁན་དེ་ཡུཀ་རེན་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ལ་ཨ་ནི་རྒྱ་ནག་གི་ངོས་ནས་ཡང་ཡུཀ་རེན་ཙམ་ལ་ཡོང་ནས་དེ་འདྲ་རོགས་པ་ར་ག་བ་བྱེད་ཀྱི་མ་རེད་བ། ད་དེ་རྒྱ་ནག་ཡིན་ན་ལྐུགས་པ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་ཏིས་གང་ལྟར་ཁག་པོ་སོགས་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་ལྟ་རྒྱ་ནག་གི་ངོས་ནས་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ལ་དེ་འདྲ་གང་ལྟར་རོགས་པ་སོགས་བྱེད་མ་ཐུབ་ཡོད་ན་གང་ལྟར་བར་འདུམ་རྒྱབ་བྱས་ཏིས་མིང་དེ་ཆེན་པོ་བཟོ་བའི་ཐབས་ཤེས་བྱས་ཡ་རེད། དེ་ཡིན་ན་དེ་ཡོང་ཡ་ཁག་པོ་རེད། དེ་བྱུང་ཡ་ཡོད་མ་རེད། ད་ལན་ད་ལྟ་ཞི་ཅིན་ཕིང་ ད་ལྟ་ར་ཤི་ཡ་འགྲོ་ཅིག་གལ་ཆེ་ཐུབ་ཡ་མ་རེད་བ། ད་གང་ལྟར་ལག་པ་སྟོང་པ་ལོག་དགོས་ར་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་གནས་ཚུལ་ཁྱོན་ཡོངས་ནས་ཨ་ནི་ཆབ་སྲིད་ཀྱི་ང་ཚོ་ད་འཕོ་འགྱུར་ཚང་མ་ནས་ལྟ་བ་ན་ཨ་ནི་ད་ལྟ་རྒྱ་ནག་གི་ངོས་ནས་དེའི་ནང་ལ་ཅིག་ཚང་བྱས་དེ་བྱེད་ཐུབ་ཡས་དེ་ག་ལ་གང་འཚམ་ད་ཁག་པོ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་དེ་འདྲ་གི་བའི་གནས་སྟངས་ཅིག་ཡོང་བསྡད་འདུག་བ། དཔེར་ན་ད་ལྟ་ངས་ག་རེ་ཟེར་ན་ད་ལྟ་རྒྱ་ནག་གི་ངོས་ནས་དེ་བྱེད་ཐུབ་ཀྱི་མ་རེད་ད་ངས་ལབ་ཡིན་པ། ཨ་ནི་དེ་ལབ་པ་ནང་ལྟར་གྱི་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཞི་ཅིན་ཕིང་ཐུག་གི་ཡོད་མེད་དེ་འདྲ་སྐད་ཆ་མང་པོ་བཤད་ཚར་རྗེས་ད་ག་རང་ད་ལྟ་མདང་དགོང་ད་ཕྱི་ཟླ་3་པ་གི་ཚེས་31་ལ་ད་ལྟ་ང་ཚོ་རྒྱ་ནག་གི་དེ་རེད་ད་བདེ་སྲུང་བཀའ་བློན་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་རྒྱ་ནག་དང་ར་ཤི་ཡ་གཉིས་དེ་མགོ་ནས་གང་ལྟར་ད་དམག་གི་ཐོག་ནས་ཡང་གང་ལྟར་དེ་འདྲ་གི་མཉམ་རུབ་ཀྱི་ལས་ཀ་བྱས་ཡིན་ན་རེད། ཡང་མིན་ན་ཕན་ཚུན་བར་ལ་རོགས་པ་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ལས་འཆར་བཟོ་ར་ཡོད་ཟེར་དེ་རིགས་ཀྱི་ད་ཕེ་ཁ་ལོ་གསལ་ཁ་གསལ་བ་བྱེད་དེ་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་རྒྱ་ནག་གི་ངོས་ནས་ཅིག་ཕེ་ད་ཅིག་ལག་པ་སོར་ཐམས་ཅད་ད་ཅིག་དཀའ་ངལ་སེལ་ཡིན་ན་རེད། ཡང་མིན་ན་ཡུཀ་རེན་ལ་རོགས་པ་བྱེད་ལབ་མཁན་དེ་ག་ལ་གང་འཚམ་ད་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་དུས་ད་གང་ལྟར་ག་ཡིན་ད་ལྟ་མདང་དགོང་དུ་ཛེ་ལན་སི་ཀི་གི་ངོས་ནས་ཕར་རྒྱ་ནག་ལ་རེ་བ་རྒྱག་ག་རེད་འདི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ད་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་མདང་དགོང་དུ་ད་ལྟ་ཡང་ཨ་རི་གི་ངོས་ནས་འདི་སྙན་ཐོ་གལ་ཆེ་བོ་ཞིག་ག་རེ་བཏིང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་བྱང་ཀོ་རི་ཡ་ལ་འབྲེལ་བ་བྱས་འདུག་ལབ་རེད་བ། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཏིག་ད་གཞུང་གི་དཔོན་རིགས་གལ་ཆེ་བོ་མང་པོ་ཞིག་ཕར་བྱང་ཀོ་རི་ཡ་ལ་འགྲོ་ཤག་རེད་བ། འགྲོ་ཤག་ལབ་ཀྱི་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་གང་ལྟར་ཕའི་ནང་ལ་དེ་འདྲ་བྱང་ཀོ་རི་ཡའི་ངོས་ནས་ད་སྲིད་འཛིན་ཀིམ་ཇོང་ཡུན་ཡིན་ན་རེད། ཡང་ད་ལྟ་བྱང་ཀོ་རི་ཡའི་དཔོན་རིགས་གལ་ཆེ་བོ་ཐུག་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ་གཉིས་བར་ལ་ད་ཚོང་གི་ཐོག་ནས་ཡིན་ན་ཡང་དེ་འདྲ་གི་འབྲེལ་བ་ཤུགས་ཆེ་བོ་བྱས་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་འབྲེལ་བ་དེ་ག་རེ་བྱས་འདུག་ལབ་ན་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཨ་ནི་ར་ཤི་ཡ་ལ་མཚོན་ཆ་སྤྲད་རེད་བ། ཨ་ནི་དེའི་མཚོན་ཆ་དེ་གི་ཚབ་ལ་ཨ་ནི་ར་ཤི་ཡའི་ངོས་ནས་བྱང་ཀོ་རི་ཡ་ལ་ད་ང་ཚོ་ཁ་ལག་གི་བཟོ་འདྲ་དང་ང་ཚོ་ཕུཌ་ལབ་པ་རེད་ཅིག་རེད་བ། འོ་དེ་འདྲ་སྤྲད་ཡོད་འདུག་ལ་ཡང་དེ་འདྲ་གི་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་ཁེར་སྙན་ཐོ་བཟོ་ཞིག་བཏིང་གི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་བྱང་ཀོ་རི་ཡ་ལ་གང་ལྟར་རེ་བ་བཟོ་འདྲ་བརྒྱབ་བྱས་གང་ལྟར་མཚོན་ཆ་དབོར་བའི་གི་དེ་འདྲའི་ཐབས་ཤེས་ཤིག་བྱེད་ཀྱི་འདུག་གང་ལྟར་ཨ་རི་ངོས་ནས་ད་ལབ་ཀྱི་འདུག་བ། ད་ཡིན་ན་དེ་གི་སྙན་ཐོ་དེ་ག་ཚོད་ཕར་བདེན་པ་ཡིན་མིན་དེ་ཞེ་དྲག་ཞེ་དྲག་གསལ་བོ་ཟེར་ཡ་མ་འདུག་བ། ད་དེ་ག་རེ་གསལ་བོ་མེད་པའི་གནད་འགག་ག་རེ་ཐུག་ལབ་ན་ད་དེ་བྱས་ན་དཔེར་ན་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཨ་རི་གི་ངོས་ནས་ད་ལྟ་རྒྱ་ནག་ལ་སྐྱོན་བརྗོད་ཞེ་པོ་བྱས་རོགས། གང་ལྟར་རྒྱ་ནག་གི་ངོས་ནས་ད་ད་ལྟ་ཕར་ར་ཤི་ཡ་ལ་མཚོན་ཆ་བཏང་ཤག་ཟེར་བ། ཨ་ནི་མཚོན་ཆ་དེ་ཡང་ད་ག་མཚོན་ཆ་མ་ཡིན་པ་མཚོན་ཆ་གཞན་སྣ་ཚོགས་དེར་བཏང་ཤག་ཟེར་དེ་འདྲ་གི་སྐྱོན་བརྗོད་མང་པོ་བྱས་ཏེ་ཡིན་ན་ད་དེ་དངོས་གནས་སུ་བཏང་ཡོད་དེ་རེད་དཔང་རྟགས་བཟོ་ཞིག་ད་ལྟ་བར་དུ་གས་བསྟན་ཐུབ་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཡང་དེ་འདྲ་བོ་ཡང་གནས་ཚུལ་དེ་འདྲ་ཡོང་སྲིད་ཡོད་རེད་བ། ད་བྱང་ཀོ་རི་ཡས་བཏང་ཡོད་དམ་མེད་ལ་དེ་འདྲ་ཅིག་གང་ལ་ཡོང་གི་རེད་བ། ཨ་ནི་དེ་འདྲ་བྱང་ཀོ་རི་ཡའི་ངོས་ནས་དེ་འདྲ་ཕར་ར་ཤི་ཡ་ལ་མཚོན་ཆ་བཏང་ཡོད་གནས་ཚུལ་དེ་ཡང་ད་ལན་དང་པོ་རེད་གས་ཆགས་ཀྱི་ཡོད་མ་རེད། ཁ་སང་ཡང་ཁ་སང་དེ་བ་ཡང་ད་ཨ་རི་ངོས་ནས་དེ་འདྲ་གི་སྐྱོན་བརྗོད་བཟོ་བ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ལ་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་ད་ད་ལྟ་ཡང་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ལ་ད་ང་ཚོ་གནས་ཚུལ་འདྲ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ཡང་ད་ལྟ་མདང་དགོང་ཐོག་ལ་ད་སྤྱི་ཟླ་3་པ་གི་ད་ལྟ་ཚེས་31་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་ནང་ལ་ད་དེ་རིང་ང་ཚོ་ཏིག་མཛད་སྒོ་བཟོ་འདྲ་ར་ཡང་དེ་ད་དེ་ཚེ་ཏིག་ཁ་ལ་ང་ཚོ་དུས་དྲན་འདྲ་བོ་ཅིག་གང་ལྟར་དེ་འདྲ་གི་མཛད་སྒོ་བཟོ་བྱས་ཡོད་རེད་བ། ད་དེ་ཡང་དེ་གི་དུས་དྲན་དེ་མཛད་སྒོ་དེ་ག་པར་བྱས་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ས་ཁུལ་ད་ལྟ་བུ་ཆ་ལབ་མཁན་ཅིག་ཡོད་བ། རེད་བ། འོ་དེའི་ནང་ལ་བྱེད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་བུ་ཆ་གི་ནང་ལ་དེ་རིང་དུས་དྲན་བྱེད་ཀྱི་གནད་འགག་དེ་ག་པར་ཐུག་ལབ་ན་ད་དེ་ད་ལན་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་བུ་ཆ་གི་ནང་ལ་བུ་ཆ་གི་མི་མང་དཀྱིལ་མ་ཁྲི་སྟོང་ད་ཁྲི་སྟོང་ལ་འགྲིག་མ་སོང་ད་སྟོང་ཕྲག་མང་པོ་བསད་ཡིན་ན་རེད། ཨ་ནི་བསད་པ་ཙམ་མ་ཟད་ཨ་ནི་ཕ་གི་ནང་ལ་མི་གི་རོ་མང་པོ་ཞེ་པོ་ཅིག་གང་ལྟར་ས་ཁྲ་ལ་ང་ལ་མཐོང་བས་དེ་འདྲ་གི་ཁ་སང་མ་བརྙན་ཐུང་དེ་ལ་མཐོང་སོང་ང་། འོ་དེ་གི་གང་ལྟར་དེ་དུས་དྲན་དེ་གང་ལྟར་ད་དེ་འདྲ་གི་ཉིན་མོ་དེ་གང་ལྟར་སྲུང་བརྩི་བྱས་བཞིན་འདུག་ཨ་ནི་དེ་མདང་དགོང་དང་དེ་རིང་མཛད་སྒོ་རེ་ཚོགས་ཡོད་རེད་བ། འོ་དེའི་མཛད་སྒོ་དེ་ནང་ལ་ཡང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་བུ་ཆ་ནང་ལ་དེ་འདྲའི་དམག་ཁྲིམས་དང་གི་ལས་ཀ་བྱེད་རྒྱུ་དེ་རྩ་བ་ཉིད་ནས་གང་ལྟར་ད་དེ་ག་ལ་ང་ཚོ་ཡི་ད་དེ་ད་ཨིན་ཇི་སྐད་དུ་ཕོར་གིབ་ལབ་རེད་བ། དེ་རྩ་བ་ཉིད་ནས་ང་ཚོ་དྲན་པ་བྱེད་ཀྱི་མིན་ལབ། ད་དེ་རྩ་བ་ཉིད་ནས་ང་ཚོ་གང་ལྟར་ཁ་ལོ་ད་དེ་ཕོར་གིབ་ལབ་ན་ད་ང་ཚོ་གང་ལྟར་ཁས་ལེན་བྱེད་ཐུབ་ས་མ་ལབ་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་དེའི་ནང་ལ་དམག་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་པ་དེ་བྱས་བྱས་ཀྱི་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ཉེས་པ་ཞིག་བཏང་ཐུབ་པ་བྱེད་ཀྱི་ཡིན་ཟེར་གང་ལྟར་ཛེ་ལན་སི་ཀི་ངོས་ནས་ལབ་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་ཁ་ཤས་ནས་བལྟ་བ་ན་ཨ་ནི་དེའི་ས་ཁུལ་ད་ག་རང་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དམག་ཁྲིམས་དང་འགལ་བའི་ལས་ཀ་རྦད་དེ་9000་ཙམ་བྱས་ཤག་ལབ་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ཡང་གང་ལྟར་མདང་དགོང་དང་ཡང་དེ་འདྲའི་ཕའི་གནས་ཚུལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ནས་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ད་ལྟ་ཧང་ག་རི་ཡ་ཡོད་བ། ཨ་ད་ལྟ་ཧང་ག་རི་ཡའི་སྲིད་འཛིན་ད་ལྟ་ཝིག་ཊོར་ཨོར་པན་གྱི་ངོས་ནས་མདང་དགོང་དུ་སྐད་ཆ་གལ་ཆེ་བོ་བཤད་ཀྱི་རེད་བ། ད་དེ་ད་ལྟ་ཝིག་ཊོར་ཨོར་པན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་དེ་ལ་ལྟ་བ་ཡིན་ན་ཨ་ནི་དེ་གི་གང་ལྟར་ད་དམག་གི་གནས་སྟངས་དང་ཁ་ཕྱོགས་དེ་གི་ཁྲིད་ནས་ཨ་ནི་དམག་ཆེན་གསུམ་པ་ལབ་མཁན་དེ་ ཤོར་སྲིད་ཀྱི་མ་རེད་ལབ་མཁན་དེ་འདྲ་གི་ད་ཐག་གཅོད་རྩ་བ་ནས་བྱེད་ཐུབ་ཡ་མི་འདུག་ལབ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་དམག་ཆེན་གསུམ་པ་ཤོར་བའི་གི་ཉེན་ཁ་ཞེ་པོ་ཅིག་འདུག་ལབ་རེད་བ། ཨ་ནི་དེའི་ཉེན་ཁ་དེ་ཡང་ད་གཙོ་བོ་གང་ལྟར་ཕར་བཟོ་མཁན་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་ཞེ་པོ་བཏང་ཡ་དེ་གིས་བཟོ་ཡི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མཚོན་ཆ་བཏང་ཡ་དེ་མཚམས་བཞག་ན་ཡག་གི་འདུག་དེ་འདྲའི་གང་ལྟར་སྐད་ཆ་ཅིག་ད་ལྟ་ཧང་ག་རི་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་གྱི་ངོས་ནས་བཤད་འདྲ་བོ་ཞིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ལྟར་ང་ཚོ་ཧང་ག་རི་ཡའི་སྲིད་འཛིན་ཝིག་ཏོར་ཨོར་པན་འདྲ་བོ་ཆ་བཞག་ན་ཡང་དེ་པུ་ཏིན་ལ་ཉེ་བོ་ཡོད་རྒྱུ་ཡང་དེ་པུ་ཏིན་དང་འཆམ་པོ་ཡོད་རྒྱུ་དེ་འདྲ་གི་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ཡུ་རོབ་ཀྱི་ངོས་ནས་ཕར་ད་ལྟ་དེ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ག་དུས་སྐབས་སུ་གང་ལྟར་ག་དུས་ཡིན་ན་ཁོ་དེ་བདེ་བོ་མེད་པའི་བཟོ་འདྲ་དང་གང་ལྟར་ཁོ་ཡི་ག་དུས་ཡིན་ན་ངོ་རྒོལ་བཟོ་འདྲ་ཅིག་གང་ལྟར་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ལྟ་ཝིག་ཏོར་ཨོར་པན་གྱི་ནས་དེ་འདྲའི་སྐད་ཆ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་རིང་དེ་ལྟར་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཕྱིན་ལབ་ན། ད་དེ་ད་ལྟ་མདང་དགོང་དུ་ར་ད་ལྟ་ང་ཚོ་ཐའེ་ཝན་གྱི་སྲིད་འཛིན་ད་ལྟ་ཚའེ་ཡིན་ཝིན་དེ་ད་ལྟ་ང་ཚོ་ད་ལྟ་ཨ་རི་རེད། ཨ་ནི་ད་ལྟ་དེ་ག་རེ་ཟེར་ན་དེ་སེན་ཊྲལ་ཨ་མེ་རི་ཀ་ལབ་ཡ་ད་ལྟ་ང་ཚོ་དེ་ལྷོ་ཨ་མེ་རི་ཀའི་དེ་རིང་རྒྱལ་ཁབ་ཁ་ཤས་ལ་དེ་རིང་གི་འཚམས་གཟིགས་འདྲ་བོ་ཅིག་འགྲོ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་འཚམས་གཟིགས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལན་ད་ལྟ་དེ་གི་ཐའེ་ཝན་གྱི་སྲིད་འཛིན་ད་ལྟ་ཚའེ་ཡིན་ཝིན་དེ་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་ནས་ཚུར་ད་ལྟ་ཨ་རི་ལ་འགོ་ནས་སླེབས་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཚའེ་ཡིན་ཝིན་ནས་ད་ལྟ་ཨ་རི་གི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ཀེ་ཝིན་མེག་ཀེ་ཐི་ཐུག་ཡ་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ནས་སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་ཀེ་ཝིན་མེག་ཀེ་ཐི་དེ་ད་ལྟ་ཚའེ་ཡིན་ཝིན་གྱིས་ཐུག་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་ཡ་ལན་ཞེ་པོ་ཞིག་སྤྲད་ཀྱི་ན་ནི་དེ་འདྲའི་གི་སྡིགས་ར་ཞེ་པོ་ཞིག་མདང་དགོང་དུ་སྤྲད་རེད་བ། འོ་དེ་སྡིགས་ར་དེ་སྤྲད་པ་ནང་ལྟར་གྱི་ད་མདང་དགོང་ཐོག་ར་གང་ལྟར་རྒྱ་ནག་གི་ངོས་ནས་ད་ཐའེ་ཝན་གྱི་མཚོ་འགྲམ་དུ་ཏིས་ཞེད་སྣང་ཚ་པོ་དེ་བྱས་ཡོང་གི་འདུག་ལབ་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཞེད་སྣང་ཚ་པོ་ཁོ་ཚོ་ག་རེ་བྱས་ལབ་ན་ཨ་ནི་དེ་ལྟར་མདང་དགོང་ཐོག་ར་དེ་ལྟར་རྒྱ་ནག་གི་དེ་འདྲའི་དམག་གི་གནམ་གྲུ་ད་ལྟ་18 ཨ་ནི་གྲུ་གཟིངས་བཞི་ཙམ་ཞིག་རེད་བ། ཨ་ནི་ད་ལྟ་མི་མེད་གནམ་གྲུ་གཅིག་ཙམ་ཞིག་ད་ལྟ་ད་ང་ཚོ་ཐའེ་ཝན་དང་ད་ལྟ་རྒྱ་ནག་གི་གང་ལྟར་མཚོ་གི་དཀྱིལ་མ་དེ་ལ་དེ་འདྲ་གི་ད་ས་མཚམས་སུ་ར་བཞག་རེད་བ། ཨ་ནི་དེ་གི་ས་མཚམས་དེ་སྤྱིར་བཏང་དེ་འདྲ་ང་ཚོ་བའི་གཞུང་འབྲེལ་གྱི་དེ་འདྲ་ས་མཚམས་ཞེ་པོ་ཞིག་ཏུ་གས་ལ་གི་ཡ་མ་དེ་ཡིན་ན་ད་ནམ་རྒྱུན་དུ་ང་ཚོ་ལོ་རྒྱུས་དང་པོ་ལྟ་བ་ན་ཨ་ནི་དེ་གང་ལྟར་ཁོ་གཉིས་ཀྱི་ས་མཚམས་སུ་ཆགས་དེ་གི་གང་ལྟར་དེ་ནི་གལ་ཆེ་ཞེ་དྲག་ཆ་ཅིག་ཁོ་གཉིས་བར་ལ་ཕར་སུ་ད་ཅིག་གནམ་གྲུ་འཕུར་ཡ་ཞེ་དྲག་ཅིག་བྱེད་དེ་གི་ཡ་མ་རེད་བ། དཔེར་ན་དེ་གི་མིང་ལ་ག་ལ་ཟེར་ན་མི་ཌི་ཡམ་ལེན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་མདང་དགོང་དུ་རྒྱ་ནག་གི་ངོས་ནས་ཡང་འགོ་ནས་དེ་ཚོ་ཚུར་སྒང་ནས་སླེབས་འདུག་ལ། ད་ལྟ་དེ་ག་རེ་ཟ་མི་ཌི་ཡམ་ལེན་དང་གས་ཁོ་ཚོ་སླེབས་འདུག་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་གས་དང་ཏིས་ཁ་སང་ཉི་མ་གི་གས་དང་ཏིས་ལོགས་ཀ་འདུག་ལ་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་རྗེས་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་ལ་ད་རྦད་དེ་དམག་དང་འདྲ་མ་འདྲ་མང་པོ་ཞེ་པོ་བྱས་རེད་བ། འོ་དེ་ཚོ་ལ་ཡང་མདང་དགོང་དུ་ཡང་དེ་ཚོ་ལ་ཡང་མདང་དགོང་དུ་ཏིས་ལོགས་ཀ་རེད་འདུག་ལ། ད་ལོགས་ཀ་ག་རེ་ཡོད་ན་མདང་དགོང་ཁོ་ཚོ་ཡོང་སྟངས་དེ་རྦད་དེ་ད་ད་ལྟ་མི་ཌི་ཡམ་ལེན་གྱི་ད་ལྟ་ང་ཚོ་བྱང་ཕྱོགས་ཨ་ནི་ད་ལྟ་ང་ཚོ་དཀྱིལ་མ་ལྷོ་རེད་བ། འོ་དེ་ཚོ་ཚང་མ་ནས་གང་ལྟར་འཛུལ་ཡོང་གི་འདུག་ལ་རེད་བ། འོ་དེ་ཚོ་ཤུགས་ལ་ཡང་ཏིས་གང་ལྟར་ད་མཐའ་སྐོར་བའི་བཟོ་འདྲ་ཡིན་ན་ཡང་ཏིས་གང་ལྟར་དམག་རྒྱག་གི་ཡིན་མིན་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་གྱི་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་ད་ལྟ་མདང་དགོང་དུ་འགོ་ནས་རྒྱ་ནག་གི་ངོས་ནས་དེ་འདྲའི་སྡིགས་ར་བཟོ་འདྲ་དང་ཨ་ནི་དེ་སྡིགས་ར་དེ་གི་འཁྲིས་ནས་གང་ལྟར་ད་ཅིག་བྱེད་ཀྱི་འདུག་དེ་འདྲའི་རྣམ་འགྱུར་ཞིག་བསྟན་ཤག་རེད་བ། ཨ་ནི་དེ་གི་བྱེད་ཡས་དེ་ཡང་ད་ད་ལྟ་རྡོག་རྡོག་ཁོང་ཚོས་ག་དེ་བྱེད་ཀྱི་ཡིན་ལབ་ན་ཨ་ནི་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ད་ལྟ་ཚའེ་ཡིན་ཝིན་ངོས་ནས་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་ཐུག་ཡ་ན་ཨ་ནི་ད་བྱེད་ཀྱི་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚའེ་ཡིན་ཝིན་དང་ད་ལྟ་ཀེ་ཝིན་མེག་ཀེ་ཐི་དེ་ད་བདུན་ཕྲག་རྗེས་མ་དེ་ན་ཐུག་ཐུག་ག་ཚོད་ཐུག་ཡ་ན་བདུན་ཕྲག་རྗེས་མ་དེ་ན་ཆགས་ཀྱི་རེད། ད་གང་ལྟར་བདུན་ཕྲག་རྗེས་མ་དེ་གི་ནང་ལ་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་དེ་འགོ་ནས་ཚུར་ཨ་རི་སླེབས་ཀྱི་རེད་བ། ད་ལྟ་ཨ་རི་གི་རྒྱལ་ས་ལ་དེ་རེད། ཨ་རིའི་མངའ་སྡེ་ད་ལྟ་ལོས་ཨན་ཇེ་ལ་ན་གང་ལྟར་སླེབས་ཀྱི་རེད་བ། འོ་དེའི་སྐབས་སུ་ཨ་ནི་ཐུག་ཡ་ན་ཨ་ནི་རྒྱ་ནག་གིས་ཅིག་ཞེ་པོ་བྱེད་ཀྱི་མདོག་མདོག་ལབ་ཀྱི་རེད་བ། ཨ་ནི་དམིགས་སུ་ད་ལན་ཅིག་བྱེད་མ་ཐུབ་ན་ངོ་ཚ་བོ་རེད་བ། ད་ཁ་སང་ཉི་མ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་དེ་ཕར་ད་རྒྱ་ནག་ཐའེ་ཝན་འགྲོ་སྐབས་སུ་ད་དཔེ་ཞེ་པོ་བྱེད་ཀྱི་དཔེ་དེ་ཞེ་པོ་ལབ་དེ་ནས་མཐའ་མ་དེ་ལ་ཁས་སྐུ་བྱེད་ཐུབ་མ་སོང་བ་ད་རེད་བ། འོ་དེ་འདྲ་བོ་ཡང་དེ་ན་ཁོ་ཏིག་སི་ངོ་ཚ་བོ་ར་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་ལན་ཁོ་ཚོ་ཅིག་བྱེད་མདོག་ཁ་པོ་ཡིན་ན་མེད་ཅིག་བྱེད་ཀྱི་ཉེ་རུ་ཡ་དེ་ན་བྱེད་ཀྱི་ཡོད་ན་མེད་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ཡང་རྒྱ་ནག་གི་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་ལ་སྤྲད་པ་ལ་བརྟེན་རྗེས་ཨ་ནི་ཡང་ཚའེ་ཡིན་ཝིན་ངོས་ནས་ཡང་དུས་སུ་ད་འཆར་གཞི་དེ་འགྱུར་བ་བཏང་འདུག་བཏང་། ཡང་དེ་ཡང་བཏང་སྲིད་པ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་ནང་ལ་ད་དེ་ཚོ་སྐོར་ལ་ལྟ་ཡ་འདྲ་བོ་ཆགས་ཀྱི་འདུག་རེད་བ། ད་ལྟ་ང་ཚོ་དེ་ག་རེ་ཟ་དེ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཐུག་སོང་མ་ཐུག་སོང་ཐུག་མ་སོང་རེད་བ། ཨ་ནི་ཐུག་ན་ཨ་ནི་རྒྱ་ནག་གི་ངོས་ནས་ད་ཡ་ལན་ག་རེ་ཞིག་སྤྲད་སོང་ལབ་མཁན་དེ་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་ཕལ་ཆེར་འདི་ལ་ངས་མཚམས་བཞག་ཏིག་སི་རིང་ཡང་དྲག་ཉེ་འདྲ་བོ་ཅིག་བྱེད་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ང་ད་ལྟ་མཚམས་མ་བཞག་གི་ང་ད་ལ་སྐད་ཆ་ཅིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་འདི་ད་ལྟ་ངའི་ངོ་དེབ་ཀྱི་ནང་ལ་ང་ལ་མི་མང་པོ་ཞེ་པོ་ཞིག་ག་ད་གྲོགས་པོ་ཡི་དེ་རེད་ད་ཅིག་ཕལ་ཆེར་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ཕི་རེན་ཌི་རི་ཀུ་ཨེ་སི་ཊི་ལབ་རེད་བ། ད་ཞེ་པོ་ཞིག་བཏང་ཡོང་གི་འདུག་བ། ད་ནི་ངའི་ངོ་དེབ་ནང་ལ་ད་ངའི་ཚང་མ་དེ་ད་ངའི་གྲོགས་པོ་ནང་ལ་ཡ་བཅུག་ཐུབ་ཡོད་མི་འདུག་ག་རེ་བྱས་ནས་བཅུག་ཐུབ་ཡོད་མེད་ན་ད་ང་ངོ་དེབ་ནང་ལ་མི་5000 ཆགས་སོང་ཙང་ཨ་ནི་དེ་བཅུག་ཐུབ་ཡོད་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ནི་ཁ་སང་དུ་ངའི་ངོ་དེབ་འགོ་ནས་གསར་པ་ཅིག་བཟོས་ཤིང་རེད་བ། ཨ་ནི་ངོ་དེབ་གསར་པ་དེའི་མིང་ལ་ད་འདི་ལ་ང་ཚོ་ ངས་ག་རེ་བྲིས་ལབ་ན་རྒྱལ་སྤྱིའི་ཆབ་སྲིད་དཔྱད་ཞིབ་པ་ཡང་མིན་ན་བྱང་བསྟན་འཛིན་དབང་ཕྱུག་ཟེར་དེ་འདྲ་གི་ད་མིང་ཅིག་བྲིས་བཞག་རེད་བ། དེ་ན་རྒྱལ་སྤྱིའི་ཆབ་སྲིད་དཔྱད་ཞིབ་པ་ལབ་ན་ཕལ་ཆེར་སླེབས་རེད་བ། ཡང་མིན་ན་བྱང་བསྟན་འཛིན་དབང་ཕྱུག་ཟེར་བྲིས་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཡང་དེ་འདྲ་ཁྱོད་ཚོ་གྲོགས་པོ་སྒྲིག་ག་བསྡད་པ་ཡིན་ན་ཨ་ནི་དེའི་ནང་ལ་ཚུར་འཛུལ་ཞུགས་བྱེད་ཆོག་རེད་བ། ཨ་ནི་དེའི་ནང་ལ་ང་ཚོ་དབྱིན་ཇིའི་ཐོག་ནས་ཕོ་ལོ་ལབ་མཁན་ཅིག་རེད་བ། འོ་དེ་སླེབས་ཚར་ན་ཨ་ནི་དེ་གི་ཚོགས་མི་ཆགས་བསྡད་རེད་བ། ཨ་ནི་ད་དེ་གི་རྗེས་ལ་ངའི་བརྙན་ཐུང་ག་རེ་ན་གང་ལྟར་དེ་ངོ་དེབ་གཉིས་ཀ་ན་གང་ལྟར་བཀྲམ་ཡོད་རེད་བ། འོ་དེ་འདྲ་སོང་ཚང་མ་ལྟ་ཐུབ་པའི་དེ་འདྲ་གི་གོ་ཁེ་བཟང་བྱེད་པ་སོང་ཙང་ཨ་ནི་ཚང་མ་དེའི་ནང་ལ་ཅིག་འཛུལ་ཞུགས་ཐུབ་ཐུབ་ན་ཕན་ཚུན་གཉིས་ཆར་ཕན་ཅིག་ཐོགས་ས་རེད་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཅད། ཨ་ནི་ཡང་ང་ཚོ་སང་ཉིན་ནང་སོང་ཡང་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡིན་བཟོ་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་།